བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་གནང་ཞུ་ཡི་ཡིན། དགེ་བཤེས་ལགས། ཐོག་མ་དེ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་མི་རབས་རྒན་པ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་། མོན་གྷོའི་ཕྱོགས་ལ་ཡ་ཆོས་རིག་བཀའ་བློན་དཔལ་ལྡན་དབང་འདུས་ལགས་རྣམ་པ་གཉིས་གཙོས་པའི་ཆོལ་གསུམ་སྤུན་ཟླ་ཡང་ད་རིང་ལྷན་ཅིག་ཏུ་མཇལ་ཡ་དེ་ཧ་ཅང་དགའ་བོ་ཞེ་དྲག་བྱུང་སོང་། དེ་དང་འབྲེལ་ནས་ཡ་རྩ་བའི་དམིགས་བསལ་ང་ལ་ཡ་གལ་ཞུ་ཡ་མེད། གང་ཡིན་ཞེ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དཀའ་ལས་ཁག་པའི་སྐབས་ལ་ཡ་ཉམ་ཐག་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱིས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཞབས་ཞུ་ཞུ་མཁན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་བཀའ་སློབ་གནང་པ་ལས་ལྷག་ཙམ་ཅིག་ང་ལ་དམིགས་བསལ་གལ་ཞུ་ཡ་མེད། དེ་ཡིན་དུས་སྐུ་ངོ་གི་བཀའ་སློབ་དེ་གིས་ང་ཚོ་ཆ་ཚང་གི་སེམས་ལ་བཞག་དགོས་ཡ་ཅིག་དང་། མཇུག་སྐྱོང་བྱེད་དགོས་ཡ་གནས་སྟངས་ཧ་ཅང་གི་གལ་ཆེན་པོ་ཅིག་དང་། སོ་སོ་རང་ཉིད་འདྲ་བོ་ཕྱིན་པས་ན་ད་རིང་འདི་དེ་ཡོང་བ་དེ། སྐལ་བ་བཟང་པོ་ཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷག་དཀར་དང་འབྲེལ་བའི་ཐོག་ནས། དུས་རྒྱུན་དུ་སོ་སོའི་སེམས་ནང་ལོགས་ལ་ཡ་བརྩི་བཀུར་བྱེད་ས། བཀའ་ཟུར་གཅིག་མཉམ་དུ་ལ་ཡ་དེ་ལ་སྡིངས་ཆ་གཅིག་གི་ཐོག་ནས་བཀའ་མོལ་ཞུ་ཡ་གི་གོ་སྐབས་རག་པ་དེ་ཡ་སོ་སོའི་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད། གཉིས་ལྡན་ལ་ནི་ང་རང་ཚོ་དང་ཕ་མེས་ཡང་མེས་ནས། ཆོས་དང་འབྲེལ་བའི་ཐོག་ནས་རིག་གཞུང་གཏིང་ཟབ་པོ་གི་འབྲེལ་བ་ཡོད་པའི་བཀའ་བློན་གཅིག་མཉམ་དུ་ཡར་ལྷན་གཅིག་གི་ཐོག་ནས་ཡར་དེ་འདྲའི་གི་དམིགས་ཡུལ་ས་ཐག་ལ་ཡར་ལྷན་འཛོམས་ཀྱི་དེ་འདྲའི་གི་བཀའ་མོལ་གྱི་བོད་མི་ཚོ་ག་གི་ངོས་ལ་ཡར་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡོད། ངའི་མཐའ་མ་དེ་ལ་ཡར་རྣམ་པ་ཚོ་ལ་འབོད་སྐུལ་ཐུང་ཐུང་དེ་ག་རེ་ཡོད་ཟེར་ན། རྣམ་པ་ཚོ་རྩ་ཡི་མཁྱེན་གྱི་ཡོད་རེད། 1949ནས་འདི་སྟོད་སྨད་གཞུང་ལ་རྒྱ་ནག་དམར་པོའི་གཞུང་སླེབས་པ་རེད། 59ལོ་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་བཙན་བཟུང་བྱས་ནས་རང་གི་རྩ་བའི་བླ་མ་དང་བཅས་པ་དེ་མི་ཡུལ་ལུང་པ་ལ་ཡ་ཡོང་དགོས་ཐུག་ཡོད་རེད། ད་དེ་ཡོང་ནས་ང་ཚོ་ལོ་65འགྲོ་ཡོད་རེད། ལོ་65འི་རིང་ལ་ཡ་མི་རབས་རྒན་པ་ཚོས་ཀྱི་དཀའ་ལས་བསྐྱོན་ནས། རིག་གཞུང་བདག་པོ་རྒྱག་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་མི་རབས་ལ་སླེབས་དུས་སྒང་ལ་ཡང་ང་ཚོའི་ཆེད་དུ་རིག་གཞུང་དེ་བདག་པོ་ག་ཚད་ཅིག་རྒྱག་ཐུབ་ས་རེད། རྒྱ་ནག་གཞུང་གི་ཞབས་ཞུ་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡང་ཉི་མ་ནས་ཉི་མ་ཧམ་པ་ཚར་མ་ཕན་ཚར། འོ་དེ་འདྲའི་གི་སྐབས་དེ་ལ་ཡང་ཨ་ནི་ང་ཚོ་ཆོལ་གསུམ་སྤུན་ཟླ་ནང་ལོགས་ལ་ཡང་མི་རབས་གཞོན་པ་ཚོ་གི་ངོས་ནས། རྩ་བའི་ང་ཚོ་ཕྲན་བུ་ཕྲན་བུ་གི་ལྟ་གྲུབ་མ་མཐུན་པ་ཡོང་གི་རེད། དེ་ཕན་ཁྱིམ་ཚང་གཅིག་ལ་ཡིན་པ་ཡིན་ན་ཡང་བཟའ་ཚང་གཉིས་ཡིན་པ་ཡིན་ན་ཡང་ཕྲུ་གུའི་དོན་དག་ལ་ཡང་མཐུན་མ་མཐུན་ཡོད་པ་ནང་བཞིན་ང་ཚོ་ཡོང་ཆོག་གི་རེད་དེ། ཆེ་ས་ལ་སླེབས་དུས་སྒང་ལ་ང་ཚོ་དགྲ་ངོ་ཤེས་པའི་ཐོག་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་ཡང་རྒྱ་ནག་གཞུང་གིས་རིག་གཞུང་རྩ་མེད་བཟོས་པའི་སྐབས་ལ་ཡང་སོ་སོ་རང་ཉིད་རྒྱ་གར་ལུང་པ་ལ་བསྡད་མཁན་ཅིག་ཡིན། དེའི་ཚེ་ཕྱིར་འཐེན་བྱེད་པའི་སྐབས་ལ་ཡ་པར་རུ་གཅིག་དངངས་སྐྲག་རྫོགས་ཏེ་ད་ལོ་གཉིས་གསུམ་གྱི་རིང་ལ་ཡ་ཨ་ནི་ཁེ་ན་ཌ་ཊོ་རོན་ཊོའི་ཕྱོགས་ལ་ཡ་ཅིག་རྒན་པ་ཁག་ཅིག་གིས་སྣེ་ཁྲིད་ཡ་དང་ལྷག་པར་དུ་ཡ་ལོ་ཚད་ལོ་15 16 17བྱས་པ་གི་གཞོན་སྐྱེས་ཁག་ཅིག་དང་དེ་ནས་ལོ་11 12བྱས་པ་ཁག་ཅིག་དེ་ནས་ལོ་8 9ཙམ་བྱས་པ་དེ་ཚོ་ཕ་མ་བཟང་པོའི་གི་ལམ་སྟོན་འོག་ལ་ཡ་ཧ་ཅང་གི་ཅིག་བོད་པའི་དུག་ལོག་གོན་སྟངས། ངོ་གདོང་ལ་བལྟས་པ་ཡིན་པ་ནས་བོད་པའི་ཞག་ཚི་ཡོད་པ་ཅིག་འདི་ལས་འཕྲོས་པ་དེ་གཞིས་བཞུགས་བོད་མི་ཚོ་གི་ཕར་མཐོང་གི་ཡོད་རེད། དེ་བྱས་དུས་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ན་ཡང་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ང་ཚོས་ག་ཚད་བྱས་པ་ཡིན་ན་བཙན་བྱོལ་ལ་ཡོད་མཁན་དེ་མི་རབས་ག་ཚད་ཅིག་རྫོགས་པ་ཡིན་པ་ཡིན་ན་གཞོན་སྐྱེས་དེ་ཚོ་ང་ཚོ་མཉམ་དུ་ལ་སྐྱིད་སྡུག་མཉམ་མྱོང་རེད་ཤག་ཆོས་དང་རིག་གཞུང་དེ་རྡོག་རྩ་གཅིག་སྒྲིལ་རེད་ཤག་བསམ་གྱི་ང་ཚོས་བརྡ་ལན་ཅིག་བཏང་གི་འདུག་དེ་ཡིན་དུས་གང་ལ་ཡ་ཁེ་ན་ཌ་གི་སྒོ་ཤེས་ཚོགས་པ་སྣེ་ཁྲིད་མཁན་གྱི་རྒན་པ་རྣམ་པ་གཙོས་པའི་གཞོན་སྐྱེས་ད་ལྟ་འདི་ལོ་ཆུང་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གང་ག་ལ་ཡང་མུ་མཐུད་ནས་མི་རབས་ནས་མི་རབས་ཀྱི་ཐོག་ནས་ད་ད་ལྟ་ང་ཚོ་ས་གནས་ག་རེ་བཏང་དགོས་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་འགྲོ་གི་འདུག་ད་ང་ཚོའི་གི་དཔེ་བཞག་པ་ཡིན་ན་ལ་མགོ་ཁ་གི་ཁྲི་གདུགས་ཉི་མ་འདྲ་འགྲོ་དུས་ཡོད། དེ་བྱེད་དུས་ང་ཚོས་ག་རེ་བྱེད་ག་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ང་ཚོས་སྣ་ག་འདྲ་ཁྲིད་དགོས་ཀྱི་རེད། མི་རབས་རྒན་པ་རྫོགས་འགྲོ་གི་ཡོད། དེ་བྱེད་དུས་ང་ཚོ་གནས་ཚུལ་ཆུང་ཙག་ཆུང་ཙག་ཏུ་ཡོང་ཆོག་གི་ཡོད་རེད། དེ་དམངས་གཙོ་གཅིག་གི་འགྲོ་སྟངས་རེད། ཡིན་པ་ཡིན་ནའི་དོན་ཆེ་ས་རྩ་དོན་གྱི་ཆེད་དུ་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་ང་ཚོ་གང་ག་སྡུག་སྒྲིལ་རོགས་གནང་། ཆོལ་ཁ་དང་ལུང་ཚན་གྱི་ཕྱོགས་སུ་མ་འགྲོ་རོགས་གནང་ཟེར་ཏེ་ངས་སེམས་གཏིང་གི་རྣམ་པ་ཚོ་ལ་འབོད་སྐུལ་དེ་ཡིན། ཐུགས་རྗེ་ཆེ། ཨ་ལོ། ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་མགོ་བོ་བློ་བཟང་ཕན་བདེ་ལགས་བཀའ་སློབ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ལྷན་རྒྱས་ཚང་མ་དེ་ལ་ཨ་ནི་དེ་རིང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་གནང་བའི་ལྷག་དཀར་དེ་ལ་ཆིབས་བསྒྱུར་བསྐྱངས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན།